ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁྱེད་རྣམ་པ་གིས་གཟིགས་པ་ནང་བཞིན་ང་ད་ལྟ་ཡོད་ས་དེ་གོ་པལ་པུར་བོད་ཁྱིམ་གྱི་ཉེ་འཁྲིས་ལ་ཡོད་པའི་ཇ་ཁང་ཅིག་འཁྲིས་ལ་ཡོད། ད་ཇ་ཁང་དེ་ད་ལྟ་ཨ་ཅག་ལགས་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་སའི་ཊི་སི་ཊོར་ཟེར་ཞིག་རེད་ས། ད་ལྟ་དེའི་སྐོར་གཙོ་བོ་དེ་ཇ་ཁང་དེའི་སྐོར་ལ་ཡ་ངོ་སྤྲོད་མདོར་ཙམ་ཅིག་ཇ་ཁང་དེ་གི་བདག་པོ་ཨ་ཅག་ལགས་ཁོ་རང་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུས་པ་ཡིན། ད་ད་རེས་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་ཡ་གཙོ་བོ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་པ་ཡིན་ན། ཇ་ཁང་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་པ་ད་དེའི་འཁྲིས་ལ་གང་ལྟར་ཡར་མར་སུ་ཕེབས་པ་ཡིན་པ་ཡིན་ནའི་མང་ཆེ་གིས་དེ་བཞུགས་བྱས་ཅིག་གསོལ་ཇ་མཆོད་ས་ད་ཇ་ཁང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཇ་ཁང་དེའི་ནང་གི་ཇ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་ད་མི་རབས་རྒན་པ་དེ་འདྲ་ང་ཚོ་མཉམ་དུ་ཡོང་མཁན་ཁོ་རང་རྣམ་པས་མཉེས་པོ་ཞེ་པོ་ཅིག་གནང་གི་རེད། ཨ་ནི་ཁོ་རང་ཚོ་གི་དམིགས་བསལ་ཇ་མངར་མོ་དེ་ནི་བྲོ་བ་མ་འདྲ་ཞེ་པོ་ཅིག་བྱས། ད་ད་རེས་ངས་དེ་ཡ་ཁྱེད་རྣམ་པ་ལ་ཡ་བརྙན་ཐུང་བཟོ་ཡ་གཙོ་བོ་དེ་ག་རེ་སྒང་ལ་ཡིན་ཟེར་བ་ཡིན་པ་ཡིན་ན། ང་ཚོ་ད་ཕལ་ཆེར་ལོ་2་ལྷག་ཕྱིན་པ་རེད་པ། ང་ཚོ་ཁོང་ཚོའི་ས་ལ་ཡ་ད་ད་ལྟ་ཇ་ཅིག་ཡོད་རེད། དེ་ངས་ད་རེས་ལྷན་རྒྱས་ཚང་མ་ཡ་ངོ་སྤྲོད་ཞུ་ན་བསམ་སོང་། ཁོང་ཚོའི་དེ་ལ་ཡ་ཇ་མ་འདྲ་གཉིས་ཡོད་རེད་པ། གཅིག་དེ་ཨ་ནི་ཇ་མངར་མོ་བཟོ་ཡ་བྱས། གཅིག་དེ་བོད་ཇ་བཟོ་ཡ་རེད་ཤག་ང་ཚོ་ད་ཁོང་ཚོའི་གི་ང་ཚོ་སྤྱིར་བཏང་ནང་ལ་ཡ་ཇ་མངར་མོ་ཞེ་དྲག་བཟོ་གི་མེད། ཡིན་ནའི་བོད་ཇ་བཟོ་ཡ་དེ་ང་ཚོས་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་ལ་ནི། ཨ་ནི་འདི་ཧ་ཅང་གི་མོ་རང་གི་ལབ་པ་ནང་བཞིན་བྲོ་བ་ཆེན་པོ་འདུག་ཡག་པོ་ཡང་འདུག་ང་ཚོ་ད་ལྟ་དམིགས་བསལ་སྤུན་ཀྱག་སྐུ་ཞབས་ལགས་འདི་ཡོད། ཁོ་རང་རྣམ་པ་ཟེར་བ་བྱས་པ་ཡིན་ན་ནམ་ཞག་རྒྱུན་ལྡན་ནས་ཁོ་རང་རྣམ་པ་ད་མགོ་ན་དེ་ཡ་དེ་འདྲ་ཡིན་པ་ཡིན་པ་ནས་ལས་ཅིག་ཇ་དེ་བཏུང་ནས་ནི་མགོ་ན་ཡ་ཡིན་པ་ནས་ཉུང་རུ་ཕྱིན་སོང་ཟེར་ཡ་བྱས་ཡོད་རེད་པ། སྔོན་མ་ཡིན་ན་ང་ཚོས་ཇ་དེ་ཉོས་པའི་སྐབས་སུ་ཨ་ཅག་ལགས་ཁོ་རང་གིས་ངོ་སྤྲོད་བྱས་ཡ་བྱས་པ་ཡིན་པ་ན་ཇ་དེ་ནི་ཅིག་ཁྲག་ཤེད་ལ་ཕན་ཡ་དང་འདྲ་མང་པོ་ཅིག་གསུངས་སོང་རེད་པ། ང་ཚོས་དང་པོ་ད་ཚོད་ལྟ་རང་ལྟ་ཡ་ཅིག་ཉོས་པ་ཡིན། ལོ་2་ཙམ་ཕྱིན་སོང་། ང་རང་ཚོ་སོ་སོས་བཏུང་པ་མ་ཟད་ང་ཚོའི་ཉེ་འཁྲིས་ཀྱི་སྤུན་ཀྱག་དེ་ཚོ་སྤྲད་དུས་ཙམ་པ། ཨ་ནི་དངོས་གནས་ཡག་པོ་ཞེ་པོ་ཞིག་འདུག་ལབ་བྱས་ཁོ་རང་རྣམ་པས་ཡང་བསྐྱར་མངགས་ཀྱི་འདུག་རེད་པ། འདི་ཡིན་དུས་ཙམ་པ་ད་ད་རེས་ང་ཚོ་ང་རང་ཚོ་ནང་ལ་ཡ་ཅིག་བེད་སྤྱོད་བཏང་ཡ་ཇ་དེ་ཚོ་རྫོགས་སོང་རེད་པ། འདི་གི་ད་རེས་ཡང་བསྐྱར་ཉོ་ག་ཡོང་བ་ཡིན། འདི་དང་མཉམ་དུ་ལ་ངས་ཁྱེད་རྣམ་པ་ཚང་མ་ལོག་ལ་ཡ་འདི་ངོ་སྤྲོད་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་ཇ་འདི་དངོས་གནས་ཅིག་ཞིམ་པོ་བྱས། ཨ་ནི་མ་ཟད་དེ་བྲོ་བ་ཡག་པོ་བྱས། འོ་དེ་འདྲ་འདུག་ཞུ་ཡ་ཡིན། ཨ་ནི་ད་ཨ་ཅག་ལགས་ཁོ་རང་ལ་ཡ་ཁོ་རང་ཚོ་གི་ཇ་དེ་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རོགས་ཅིག་བྱས་པ་ཡིན། ཨ་ནི་ཁྱེད་རྣམ་པ་རྒྱ་གར་སྐད་ཤེས་མཁན་ཡོད་པ་ཡིན་ན་གསན་དང་རེད་པ། ཨ་ནི་ཡག་པོ་ཞིག་ཡོད་ས་རེད་ལགས། चाय दे रहे हैं। एक चाय हमारे पास देसी चाय होती है और देसी दूध होता है। यहाँ की लोकल टी होती है, नेचुरल चाय होती है, इसमें कोई केमिकल नहीं होता है। जितना भी तिब्बती लोग है यहाँ चाय पीने आता है, परोंठे खाने आते हैं और जो भी है सारा ताज़ा मिलता है हमारे पास। और नमक वाली चाय भी है हमारे पास, वो खुद खरीद के ले जाते हैं। तिब्बती लोग, बहनें सब खरीद के ले जाते हैं। यहाँ की चाय जो है फेमस, परोठा जो है वो सबसे बेस्ट फेमस होता है हमारा। और चाय भी हम उनकी आंखों के सामने बनाते हैं, नेचुरल चाय। देसी दूध होता है, देसी पत्ती होती है। जैन टी स्टेट का टी गार्डन है हमारी शॉप के सामने, वहाँ हम वहीं से चाय लेते हैं, वहीं से चाय बनाते हैं और नेचुरल चाय पीते हैं यहाँ के लोग। जो भी है तिब्बती लोग यहाँ की नेचुरल चाय पीते हैं। सुबह दुकान खोलने से पहले पहले आ जाते हैं। हाँ। ये दुकान खोल के कितना साल होगा दीदी? 25 साल। हाँ, 20 साल हो गया दीदी दुकान को, 20 साल हो गए हम चाय। और सुबह हमारी दुकान जो है, शॉप जो है, वो 5 बजे खुल जाती है और रात को 9 बजे तक चले रहते हैं हम। वो दानेदार नहीं होती है, उसमें केमिकल नहीं होता है, सारी चाय जो वो लीफ में ही होती है। और यहाँ की टी गार्डन साथ में वहीं की चाय है, बाहर से नहीं लाते हम चाय, सारी चाय नेचुरल होती है। ये कौन सा टी ट्री? हैं? जैन टी स्टेट। जैन टी स्टेट, हाँ, हाँ, जैन टी स्टेट। तो वो तो पूरे गाने दो ही ना दे देंगे ना। ना, एक है अंदर। འདི་བོད་ཇ་བཟོ། འདི་ད་ལྟ་འདི་ཁོང་ཚོ་གི་མོ་གི་ལ་ཡ་གི་བོད་ཇ་བཟོ་ཡ་དེ་རེད། དེ་ནང་ལོགས་ལོ་མ་དེ་འདྲ་འགྲོ་འདུག་བོད་ཇ་བཟོ་ཡ་དེ། འདི་ད་བོད་ཇ་བཟོས་ནས་འགྲིག་གོ་རེད། ཇ་ཐང་བཟོས་ནས་འགྲིག་འདུག་བྲོ་བ་ཧང་སང་ཡག་པོ་བྱས། ད་ང་འདི་རྒྱབ་ལོགས་ནས་ར་ཁོང་ཚོ་གི་ད་ལྟ་མོ་གི་ཇ་ཞིག་བཏབ་དགོས་ལ་ས། དེ་འདི་རྒྱབ་ལོགས་ཕར་ཡོད་ཁོང་ཚོ་གི་དེ། དེ་ནས་ཕར་ལྟད་མོ་ལྟ་ག་འགྲོ་ཡ་ཡོད་རེད་ཡོད་དེ། ཁོང་ཚོ་གི་ཇ་ཤིང་ལྟ་ད། ཇ་ཤིང་དེ་ཚོ་ག་འདྲས་ཡག་པོ་འདུག་དངོས་གནས། དེ། ད་དེ་ནས་ད་ལྟ་མོ་གི་ཟུག་ཡོད་ས་དེ་ཁོང་ཚོ་གི་ཇ་ཤིང་དེ་ཚོ་རེད་ད། ཞེ་པོ་ཡག་པོ་འདུག་འོག་ལ་ང་རང་ཚོ་ལྟད་མོ་ལྟ་ག་ཕྱིན་ཕྱིན་མཚམས་ལྟ་ཡ་ཡོད་རེད་ད། གལ་སྲིད་ཁྱེད་རྣམ་པ་དེ་ཕེབས་པ་ཡིན་ན་ཡང་སོ་སོས་ཁོང་ཚོ་ཉེ་འཁོར་འདི་ནང་མ་ཇ་ཤིང་ནང་བལྟས་བྱས་པ་ཡིན་ན་གང་ཚ་ལྟད་མོ་ལྟ་བཅུག་རེད་མོད། ཡག་པོ་བྱུང་། ང་ཚོའི་སྔོན་མ་སྤྱིར་བཏང་དེ་ཇ་དེ་དེ་འདྲ་ཡག་པོ་ཡོད་མེད་ཧ་གོ་མེད་ད། ང་ཚོ་སོམ་ལ་དང་ཨའུ་ལགས་ཁོང་ཚོ་དེ་ནམ་རྒྱུན་རྟག་པར་བཞུགས་རེད་པ། ཁོང་ཚོས་དེ་གསོལ་ཇ་མཆོད་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར། ང་ཚོ་ག་ལེ་ག་ལེ་དེའི་ཇ་དེ་ད་རྒྱུས་མངའ་བྱུང་བ་རེད། ཨ་ནི་བྲོ་བ་ལྟ་བྱེད་དུས་ཙམ་པ་ཡག་པོ་ཞེ་པོ་ཅིག་བྱས། བོད་ཇ་ དོ་ཇ་བཟོ་དུས་བྲོ་བ་ཡག་པོ་འདུག་ཨ། ཇ་ག་རེ་ཇ་དང་དེ་འདྲ་བཟོ་དུས་བྲོ་བ་ཡག་པོ་ཞིག་འདུག་ཁོང་ཚོ་སྤྱིར་བཏང་གལ་སྲིད་ཁྱོད་ཚོ་བསྡད་ཡོད་ན་ཡང་སྒང་ལ་བསྡད་ས་ཡོད། ད་དེ་སྤྱིར་བཏང་ནམ་རྒྱུན་ནས་ཡོང་མཁན་ཡིན་ན་ད་ཧ་གོ་བར་ད་ར། ད་ཡིན་ནའི་སྟོན་བྱས་ན་ར། ཨ་ནི་དེ། དེ་ནས་མར་བལྟས་ན་ད་ད་ལྟ་ཁོང་ཚོ་གི་ཇ་ཤིང་དེ་གཙོ་བོ་དེ་ནས་མར་མཐོང་གི་རེད་དེ། དེ། དེ་ནས་ང་ཚོ་གལ་སྲིད་དེ་སླེབས་པ་ཡིན་ན་དེ་ནས་མར་ལྟད་མོ་བལྟས་ཀྱི་འགྲོ་ཡ་རེད། དུ་སུ་ད་ཁོང་ཚོ་གི་ཇ་ཤིང་དུ་སུ་ད་དེ། དོ། གལ་སྲིད་ཁྱེད་རང་རྣམ་པ་ཡང་དེའི་ཉེ་འཁྲིས་ལ་ཡོད་པ་བྱས་མཁྱེན་གྱི་མེད་པ་རུ་ཡོད་པ་ཡིན་ན། ད་ཡོད་ན་རེད་བ། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཡང་དེ་འདྲའི་ཡག་པོ་ཞིག་ཡོད་རེད་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ད་ག་སེ་ལབ་གི་མེད་ད། ཁོ་རང་ཚོ་གི་ལམ་སང་ངོ་སྤྲོད་བྱས་ནས་ང་ཚོ་ཁྱེད་རང་རྣམ་པ་ངོ་སྤྲོད་བྱས་བཞག་རྒྱུ་གལ་མེད། ང་རང་ཚོ་སོ་སོ་རང་གིས་འདི་བེད་སྤྱོད་བཏང་བྱས་ལོ་2་ཕྱིན་སོང་རེད་བ། བོད་ཇ་བཟོ་ཡ་དེ་ཡིན་ན་དམིགས་བསལ། ཨ་ནི་འོ་དེ་ཡིན་དུས་གལ་སྲིད་ཁྱེད་རང་རྣམ་པ་ཡང་བོད་ཇ་ལ་མཉེས་པོ་ཡོད། ཇ་མངར་མོར་མཉེས་པོ་ཡོད་པ་ཡིན་ན་ཁོ་རང་ཚོ་གི་དེ་རང་ཁོ་རང་ཚོ་གི་ཇ་ཤིང་གི་མཐུན་རྐྱེན་རང་བྱས་བཞག་རྒྱུ་གི་ཇ་དེ་ཡག་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ད་ལྟ་གོ་བ་པུར་ཉེ་འཁྲིས་ལ་ཡོད་རྒྱུ་ཁོ་རང་ཚོ་གི་ཇ་ཁང་དེ་མིང་ལ་ཡ་སའི་ཊི་སི་ཊོར་འདྲ་ཟེར་གྱི་འདུག་བསམ་བྱུང་། དེ་ཡིན་དུས་ཙམ་པ་ཨ་ནི་དེ་ཕེབས་བྱས་ཁོང་ཚོ་དེའི་འོག་ནས་གཟིགས་པ་ཡིན་པ་ཡིན་ན་གོང་ཡང་ཆུང་ཆུང་བྱས་བྲོ་བ་ཡང་ཆེན་པོ་བྱས། ཨ་ནི་དམིགས་བསལ་ང་ཚོ་ངོ་ཤེས་པ་ད་དགེ་བཤེས་ལགས་འདྲ་ཡོད། དགེ་བཤེས་ལགས་ཁོང་རྣམ་པ་གིས་གསུང་ཡ་བྱས་པ་ཡིན་ན་ཅིག་མགོ་ན་ཡ་དེ་འདྲ་ཡིན་པ་ཡིན་ན་ལས་ཡག་པོ་ཞིག་ཕན་གྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཡང་ཁྱེད་རང་རྣམ་པ་དེ་འདྲའི་ཇ་ལ་ཡང་མཉེས་པོ་ཡོད་པ་ཡིན་ན་ད་རེས་ད་ང་ཚོ་དེ་སླེབས་པའི་ཞོར་རེད་བ། ཁྱེད་རང་རྣམ་པ་ལ་ཡ་འདུག་སེ་ཡང་མཉམ་སྤྱོད་བྱས་ན་བསམ་བྱུང་། ཇ་ཞིམ་པོ་ཞིག་འདུག་ར། ང་སང་ང་ཕ་ལ་ཞིག་ད་ང་ཚོ་ནང་གི་བཟོས་རྒྱུ་སང་ང་ཕ་ལ་འདི་མཉམ་དུ་ཅིག་ཟས། ཇ་ག་འདྲ་འདུག་ཨ། ཞིམ་པོ་འདུག་ཨ། ཇ་ཁོ་རང་གི་བྲོ་བ་དེ་ནང་ལ་སླེབས་ཚར། འདུག་ཨ། ཨ་ནི་ལ་ལོ་འདི་ག་ཇ་པ་ཏི་རང་དེ། ཇ་མང་པོ་དང་དེ་ཁ་ནང་ཁ་ཏི་ལས། དེ་དེ་ཇ་ལོ་མ་གི་བྲོ་བ་དེ་ཁ་ཐང་འདུག་ཨ། བྱས་ཙང་ལོ་མའི་ཇ་དེ་འོང་དངོས་གནས་ལོ་མའི་ཇ་དེ་ན་བྲོ་བ་ཡག་པོ་ཞིག་འདུག་མི་ཚང་མའི་ནང་ལ་ཁ་ཟས་ནི་ཡོད་པ་རེད་པ། འདུག་བྱས། ཉམས་ཡོད་རེད། ཉམས་ཡོད་རེད། ང་ནོར་བཟང་ལགས་སྐད་ཆ་དེ་ཞིབ་ཅིག་ག་ཡོད་འདུག་ང་ཚོ་སྤྱིར་བཏང་ནམ་རྒྱུན་ཁོ་ཧྥི་ཤོབ་དེ་འདྲ་ལབ་དགོས་རེད་པ། ཇ་ཁང་སོགས་དེ་འདྲའི་ནང་ཇ་བཏུང་བྱས་བསྡད་རྒྱུ་གི་ཚོར་བ་དེ་དང་ཡེ། ངའི་འཁྲིས་ད་ག་རང་ཇ་ཤིང་བྱས། ད་ག་འདི་ཟུར་དེ་ངས་ཁོ་ཚོའི་ཐོན་སྐྱེད་ཀྱི་ཇ་དེ་བཏུང་བསྡད་རེད་ཁོ་ཚོ། ཁོ་ཚོས་རེད་པ་དེ་ཚོར་བ་དེ་མྱོང་རོལ་བྱེད་དང་གསར་བཤད་ཞིབ་ཞིབ་ལབ་པའི་ཁུལ་དང་། དངོས་གནས་ཇ་ཞིམ་པོ་ཞིག་གནང་འདུག་ང་ཚོ་ད་ལྟ་ཁོ་ཚོ་བསྡད་ས་སྒང་དང་འོག་གཉིས་ཆ་རེད་པ། ང་ཚོ་བོད་པའི་ཁང་བསྡད་ཤག་ཡིན་མིན་ནས་ལས་ཨ་ནི་ཡང་། ངའི་དེ་དམིགས་ཡུལ་གཙོ་བོ་དེ་ཇ་དེ་ངོ་སྤྲོད་བྱེད་ཡ་ཆེད་དུ་རེད་པ། ཨ་ནི་དེ་ཉེ་འཁྲིས་ཀྱི་མི་ཚང་མ་པར་རྒྱབ་ཅིག་སྟོན་བསྡད་པ་ཡིན་པས་ན་ཡང་ཁོ་རང་ཚོ་ཆོག་མཆན་ཞུ་ནུ་མི་ཞུ་གང་བྱུང་མང་བྱུང་རྒྱབ་འགྲིག་མ་ར། མི་ཚང་མ་དེ་སྐྱིད་པོ་བྱས་བསྡད་ག་ཡོང་རེད། ཡང་ངས་དེ་ལྕགས་རུ་གསུམ་ལྕགས་གསུམ་པོ་རུ་བཟོ་ག་འགྲོ་རྒྱུ་རུ་ཡག་པོ་མཐོང་མ་སོང་། ཨ་ནི་ཡང་རྒྱ་གར་དེ་ཚོ་ཡིན་ན་ཁོ་རང་ཚོ་མེད་པར་རིས་ནང་དོན་ཡག་དགའ་པོ་འདུག་ཨ། དེ་ཡིན་དུས་ཁོ་རང་ཚོ་ཡང་ང་ཚོ་སྐད་ཤེས་ཡིན་ཟེར་ཁོ་རང་ཚོ་ཚུར་བཤད་དུས་ང་ཚོས་འོ་འདི་སྟོན་པར་མི་ཤོག་བོད་པ་དེ་འདྲ་ཡིན་པ་ན་ཡང་འདི་ཁོ་རང་ཚོ་ཨེ་འདྲ་མེད་སྐྱིད་པོ་བཏང་ག་ཡོང་དུས་ཙམ་པ་སྐད་ཆ་བཤད་འགྲིག་རེད། པར་རྒྱག་འགྲིག་རེད། མཚམས་མཚམས་ད་སྐད་ཆ་དྲིས་རེད་པ། ཡིན་གཅིག་མིན་གཅིག་སྒུག་ཅིག་རྒྱབ་གཉེར་ཞིབ་ཞིབ་འགྲོ་ན་ཤེས་མ་གཏོགས་ང་རང་པར་ནང་གང་ཐུབ་ཐུབ་མི་མ་ཐེ་ཡ་ཐབས་ཤེས་ཤིག་ཡོད། རྗེས་ཀྱི་བརྙན་ཐུང་ནང་ལོགས་ལ་ཡང་ཁྱེད་རྣམ་པ་ལ་ཡ་ཅིག་ཕན་ཐོགས་ཡ་གི་ག་རེ་རོབ་ཞིག་འདུག་པ་ཡིན་ན་ཡང་ང་རང་གིས་མུ་མཐུད་ནས་བརྙན་ཐུང་བཟོ་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་ལོ་གསར་པའི་ནང་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡ་ལ་ཡ་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨམ་ཅག་བསམ་དོན་འགྲུབ། ང་རང་ཅག་བསམ་དོན་འགྲུབ། ཆེ་སོང་དོན་འགྲུབ་འཛོམས་ལ་ཧེ་ཏེ་རེ། ད་ཅག་བསམ་དོན།